མཛད་སྒོ་དབུ་འཛུགས་ཞུ་ཆོག་པ་བཅས། ད་རིང་འདི་གར་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་དང་། ཚོགས་བཅར་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། མཛད་སྒོ་གཉེར་རིམ་སྙན་སྒྲོན་ཞུ་ཆོག་པ་བཅས། བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་10་འཁོར་བའི་དུས་དྲན་མཛད་སྒོ་དང་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན། མཛད་རིམ་དང་པོ། དེ་ཚར་བ་བྱས། ཨ་ནི་འདི་ནས་སྐུ་མགྲོན་གཙོ་བོ་ནས་སྣང་གསལ་སྒྲོན་མེ་ཞལ་འབྱེད་གནང་རྒྱུ། དེ་ནས་ཚང་མ་སྐུ་གཤམ་དུ་ནི་བོད་ནང་རང་སྲོག་བློས་བཏང་ཞུ་མི་ཕོད་རྣམས་ཀྱི་སྐར་མ་གཅིག་ངག་བཅད་གོ་བསྡུར་ཞུ་བཞིན་ཡིན། དུས་སུ་ཆང་གནང་། དབུ་ཚུགས་པ་ཡིན། ལགས་སོ། ང་ཚོས་ཐུགས་རྗེ་ཆེ། འདི་ནས་མཛད་རིམ་བཞི་པ། གཡུ་ཐོག་གསོལ་འདེབས་དང་གསོལ་ཇ་འབྲས་སིལ་ཞིག་མཛད་པའི་ཞུ་རྒྱུ། ན་མོ་གུ་རུ་གུ་ན་ན་ད་ཡ། མ་ལུས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱིས། མཁྱེན་མི་ནུས་ལས་ནུས་ལྷུན་གྱིས་རྡོ་རྗེ། གངས་ལྗོངས་འགྲོ་བའི་མཚུངས་མེད་བླ་མ་ཁྱོད་ལ་གསོལ་བ་འདེབས། གང་སྐུའི་གསང་དོན་ཡང་ཀུན་ཡང་བྱ། ཞུམ་མེད་རྩུབ་འགྱུར། མཁས་པའི་ཁྱུ་མཆོག་ཁྱོད་ལ་གསོལ་བ་འདེབས། མི་ཐུབ་རྗེ་བཙུན་མགོན་པོ་ལ་སོགས་པ། ལྟ་སྟངས་ཙམ་གྱིས་བཏུལ་བྱེད་ནི། རྣམ་མང་གྲུབ་པའི་གྲུབ་པའི་དབང་ཕྱུག་རྗེ། གྲུབ་པའི་དབང་ཕྱུག་སུ་ལ་གསོལ་བ་འདེབས། པདྨ་འབྱུང་གནས་མགོན་པོ་ཀླུ་སྒྲུབ། འཚོ་བྱེད་གཞོན་ནུ་མཉམ་མེད་དང་པོ་སོགས། གང་འདུལ་རོལ་པ་སྟོན་པ་ལྔ་མིན་གྱི། བདེན་པའི་ཞལ་བཞེས་རྣམས་ལ་གསོལ། མི་ལ་མི་འགྱུར་རྒྱལ་བའི་ཡེ་ཤེས་སྐུ། དེ་ལས་ཅུང་ཟད་གཡོ་བ་མེད་བཞིན་དུ། སྣ་ཚོགས་སྤྲུལ་པའི་རོལ་པ་མཆོག་ཏུ་བཞེས། གང་འདུལ་མི་མངོན་རྣམས་ལ་གསོལ་བ་འདེབས། རྡོ་རྗེ་བློ་གྲོས་སྒྱུ་འཕྲུལ་གསོལ་བ་དང་། རྗེ་བཙུན་གསང་སྔགས་ཟབ་མོའི་སྨིན་གྲོལ། སྐལ་ལྡན་རྒྱུད་འཛིན་མཆོག་ལ་རྗེས་འཛིན་པའི། རྗེ་བཙུན་རྗེ་བཙུན་མཆོག་ལ་གསོལ་བ་འདེབས། འཇམ་དཔལ་འཇམ་དཔལ་འཇམ་དཔལ་འདེབས་པའི། ཇི་སྙེད་སྣང་བ་ཇི་སྙེད་མཛད་པའི་སྒོ། སྐད་ཅིག་ལ་སྤྱོད་མཁའ་སྤྱོད་ཇི་བཞིན་དུ། མངོན་སུམ་བྱོན་པ་ཁྱོད་ལ་གསོལ། སྙིང་པོ་ཤིན་ཏུ་བློ་ཐག་བབས་པ་ལས། གང་ཉིད་ཡུལ་དང་མཐུན་པ་ཇི་སྙེད་པ། ཞལ་བཞེས་སློབ་མའི་མཛད་ལ་གསོལ་བ་འདེབས། མཚན་བཅས་རྒྱལ་བའི་སྤྱན་ནི། འདུན་མི་འགྱུར་བ་འདུན་རྣམས་སྐྱོབ་པའི་ཕྱིར། སྲས་བཅས་རྒྱལ་བའི་ཕྲིན་ལས་དང་དང་འདི་ཅན་ལ། ཇི་སྙེད་མཛད་པའི་དབང་པོ། འདི་ནི་བྱང་ཆུབ་སྙིང་པོ་ཆེས་རྒྱས་པ། དྲི་མེད་རིག་པའི་བདག་པོ་ཀུན་འདུས། ཀུན་འཕགས་ཀུན་འདུས་དངོས་གྲུབ་ཡིད་བཞིན་ནོར། མགོན་པོ་ཁྱེད་དང་དབྱེར་མེད་འགྲུབ་པར་ཤོག། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ། རྣམ་པའི་ཁྱབ་ལ་དེ་བྱས་པས། རྣམ་དག་བྱིན་རླབས་མཆོད་པ། རྣམ་དག་བྱིན་རླབས་མཆོད་པ་འབུལ། མཛད་རིམ་ལྔ་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དབུ་བརྙེས་ནས་ལོ་འཁོར་10་འཁོར་བའི་ལས་བསྡོམས་དང་སྙན་ཐོའི་དེབ་དབུ་འབྱེད་གནང་རྒྱུ། ཐུགས་རྗེ་ཆེ། མཛད་རིམ་དྲུག་པ། སྨན། དེ་རིང་ད་ག་ཆེས་མཐོའི་སྨན་པའི་ལྷན་ཚོགས་དབུ་བརྙེས་བྱས་ལོ་ངོ་10་འཁོར་བའི་དུས་དྲན་མཛད་སྒོ། སྐུ་མགྲོན་གཙོ་བོ་དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་སྦས་པ་སྐལ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་གིས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ད་ག་ནང་བཞིན་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་རྣམ་པ། བླ་མའི་ཞབས་ཞུ་བ་རྣམ་པ་དང་། སྨན་རྩིས་ཁང་སྡེ་ཚན་ཁག་གི་རིག་གཞུང་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་གི་སློབ་གྲྭ་ཁག་གི་འགན་འཛིན་དང་སློབ་ཕྲུག་སྨན་པ་དང་སློབ་ཕྲུག་ཆ་ཚང་ལ། ད་ལྟ་ངའི་སྨན་པའི་ལྷན་ཚོགས་ཀྱི་ཚབ་ཞུས་ཀྱི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐོག་མ་དེ་ད་ངས་སྨན་པའི་ལྷན་ཚོགས་ད་ལྟ་དེ་ཐོག་མའི་གཏམ་བཤད་ནང་ལོགས་ལ་ད་རྒྱས་པོ་གས་ཞུ་ཡས་གས་མེད། ད་མདོར་བསྡུས་ཙམ་ཞུས་པ་ཡིན་ན། ད་ཆེས་མཐོའི་སྨན་པའི་ལྷན་ཚོགས་འདི་ཚང་མས་དགོངས་པ་མངའ་གསལ་ཡོད་པ་ནང་བཞིན་བྱས་བྱས། 2004་སྤྱི་ཟླ་དང་པོའི་ཏ་རིག་5་ཉིན་མོ། བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱིས་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་མར་གསལ་བསྒྲགས་གནང་བ་དང་སྦྲགས། ད་སྨན་པའི་ལྷན་ཚོགས་ཀྱིས་ཁྲིམས་ཡིག་མར་གསལ་བསྒྲགས་གནང་བ་དང་། ལྷག་པར་དུ་ཚོགས་མི་འོས་འདེམས་གནང་བྱས་ཐོག་མ་དེ་དབུ་བརྙེས་པ་དེ་ཚང་མས་མཁྱེན་གྱི་རེད། ད་2004་ནས་དབུ་བརྙེས་བྱས་ད་ལྟ་བར་དུ་2014་ནང་ལོགས་ལ་ད་ལོ་10་ཏག་ཏག་འཁོར་རེད། དེ་གཅིག་ཞུ་ཡ་ཡིན། ད་སྨན་པའི་ལྷན་ཚོགས་འདི་ང་རང་ཚོ་སྐྱབས་བཅོལ་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཞིག་དགོངས་པ་བཞེས་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དུས་ཚོད་མང་པོ་བཏང་གནང་བྱས་བགྲོ་གླེང་སྦྱང་བཤད་གནང་མཐའ་མ་གཏན་འབེབས་གནང་བཞག་པའི་དགོས་པ་གཙོ་བོ་འདི། ད་བོད་ཀྱི་གསོ་བ་རིག་པ་འདི་ཨེམ་ཆི་བྱེ་བྲག་པ་རེ་ཟུང་དང་ཚོགས་པ་གཅིག་གཉིས་འདི་འདྲའི་གི་དམིགས་ཡུལ་ཙམ་མིན་པ། ད་གསོ་བ་རིག་པའི་རིག་གཞུང་འདི་གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་དེང་དུས་ཚོད་འདི་ལ་འཛམ་བུ་གླིང་ནང་ལོགས་ངོམས་སུ་ཆོག་ཡ་དང་སྐྱབས་མགོན་རིན་པོ་ཆེས་བཀའ་ཕེབས་པ་ནང་བཞིན་བྱས་བྱས་འཛམ་བུ་གླིང་ཚང་མ་ལ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཐོག་ལ་མཉམ་དུ་ཞབས་ཞུ་སྒྲུབ་ཐུབ་པའི་གི་ནུས་པ་ཡོད་བསྡད་མཁན་རིག་གཞུང་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་པའི་ཐོག་ནས་ག་སོ་ནས་ད་འདི་བརྩིས་པ་མཉམ་དུ་ལ་དེ་ཡི་ནང་ལོགས་ཀྱི་ གསོ་བ་རིག་པའི་གཞུང་ལུགས་རེད། གསོ་བ་རིག་པ་གཞུང་ལུགས་ཐོས་བསམ་སློབ་གཉེར་གནང་བྱས་ལག་ལེན་བསྟར་ཕྱོགས་དང་ཁྲིམས་ཀྱི་ཐོག་ནས་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད། གསོ་བ་རིག་པའི་སྨན་པ་ཡིན་ན་རེད། སྨན་སྦྱོར་ཡིན་ན་རེད། སློབ་ཚན་ག་རེ་ཡིན་པ་ན་ཁོ་སྤུས་དག་པོ་ཞིག་དང་མ་ཉམས་རྒྱུན་འཛིན་གལ་ཆེན་པོ་ཞིག་ཆགས་དུས་ཙམ་པ་ལ། ད་འདིའི་དགོངས་གཞི་མང་པོ་ཅིག་ལ་བཞེས་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་གཏན་འབེབས་གནང་བ་རེད། གཙོ་བོ་དེ་ད་སྨན་དང་སྨན་སྦྱོར་སློབ་ཚན་གཏན་འབེབས་གནང་ཡས་དང་། ལྷག་པར་དུ་དབུས་སྨན་རྩིས་ཁང་ཐོག་མ་དབུ་བརྙེས་པ་ནས་ད་ལྟ་བར་དུ་ཨེམ་ཆི་མང་པོ་གསོ་སྐྱོང་གནང་ཡོད་རེད། ད་རྒྱ་གར་གྱིས་གཙོས་པའི་འཛམ་གླིང་མང་པོ་ལ་ས་གནས་མང་པོ་ལ་གསོ་བ་རིག་པའི་སློབ་གཉེར་བ་གསོ་སྐྱོང་གནང་བའི་ཐོག་ནས་གང་ལ་གང་འཚམ་ཞབས་ཞུ་སྒྲུབ་ཐུབ་པ་དང་། ལྷག་པར་དུ་ག་སོ་ནས་ལོ་ངོ་50་ནང་ལོགས་ལ་ཧ་ལས་པའི་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་རེད། ད་ག་ནང་བཞིན་ད་སྨན་རྩིས་ཁང་ཙམ་མ་ཡིན་པ། ལྕགས་པོ་རི་ཡིན་ན་རེད། ཝཱ་ར་ཎ་སི། ལ་དྭགས་སྨན་སློབ་གྲྭ། ད་དེའི་ཕྱོགས་མཐའ་ཁག་བཞུགས་མཁན་གྱི་ཨེམ་ཆི་བྱེ་བྲག་པ་ཡིན་ན་རེད། ཚང་མས་ཀྱི་གསོ་བ་རིག་པའི་ཐོག་ལ་སོ་སོ་སོ་གི་བཀའ་ཁྲིམས་རང་འཁུར་སྡོམ་པ་རང་སྲུང་དེ་འདྲའི་ཐོག་ནས་གསོ་བ་རིག་པ་ལ་མཚན་ཤས་མེད་པའི་ཐོག་ནས་ག་རེ་ཟེར་དགོས་རེད། ཕར་ལས་དོན་ཡག་པོ་བསྒྲུབས་བསྡད་པ་དང་གྲུབ་འབྲས་གང་ལ་གང་འཚམ་ཐོན་བསྡད་པ་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ད་སྨན་པའི་ལྷན་ཚོགས་འདི་དབུ་བརྙེས་ནས་ལོ་10་འཁོར་འགྲོ་གི་རེད། ལོ་10་ནང་ལོགས་ལ་ད་ག་སོ་ནས་ང་ཚོས་ཀྱི་2004་ནས་ད་ལྟ་བར་དུ་ལོ་10་ནང་ལོགས་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། ལས་དོན་ག་རེ་བསྒྲུབས་ཡོད་རེད། ལས་དོན་ག་རེ་བསྒྲུབས་ཡོད་མ་རེད། ད་ལས་དོན་སྒྲུབ་པའི་ནང་ལོགས་ཀྱི་ཁྲིམས་ཡིག་རེད། གཙོ་བོ་ཁྲིམས་ཡིག་རང་རེད། ལས་དོན་སྒྲུབ་པའི་གི་ནང་བརྒྱུད་རིམ་ནང་ལོགས་ལ་ང་ཚོས་འཐུས་ཤོར་དང་མ་འགྲུབ་པ་ག་རེ་ག་རེ་བྱུང་ཡོད་རེད། ད་དེ་ཚོ་གསལ་པོ་མཁྱེན་དགོས་རེད། གཙོ་བོ་སྨན་པའི་ལྷན་ཚོགས་ཀྱི་འགན་འཁྱེར་མཁན་རེད། ལྷག་པར་དུ་རང་ཚོ་ཨེམ་ཆི་གསོ་བ་རིག་པ་ཕྱག་ལས་དང་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་ཅིག་དང་། ཐུགས་སྣང་གནང་བའི་ཐོག་ནས་འདི་ལ་ག་སོ་ནས་རྒྱུན་དུ་ག་སོ་ཐུགས་ཞིབ་གནང་བྱས་འགན་འཁུར་དགོས་ཡ་དེ་ཧ་ཅང་གནད་འགག་ཅིག་ཐུག་རེད་བསམ་གྱི་འདུག་རྩ་བའི་སྨན་པའི་ལྷན་ཚོགས་ལོ་10་ནང་ལོགས་ལ་ད་ལས་དོན་ཞིབ་ཕྲ་གཅིག་གཅིག་གཉིས་གཉིས་དེ་རིང་དེ་ཞུ་བསྡད་པ་ཡིན་ན་དུས་ཚོད་ཡོད་མ་རེད་ལ་ཞུ་དགོས་ཡ་ཟིན་མི་འདུག་དེ་རིང་ང་ཚོས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་དབུ་འབྱེད་གནང་བ་ནང་བཞིན་བྱས་རྗེས་དུས་དེབ་ཅིག་ཡོད་རེད། དེའི་ནང་ལོགས་ལ་ད་100%་ཚུད་ཡོད་ན་མེད་ན་གང་ལ་གང་འཚམ་པའི་ལས་དོན་གལ་ཆེ་དང་དེ་རིགས་ཆ་ཚང་ཅིག་ད་སྙན་དེབ་ནང་ལོགས་ལ་ང་ཚོས་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་ག་བསྒྲུབས་ཡོད། ལྷག་པར་དུ་ལོ་10་ནང་ལོགས་ལ་ང་ཚོས་ཀྱི་རྩིས་ཁྲ་ཡན་ཆད་ནས་བྱས་རྗེས་ཆ་ཚང་འདི་ནང་ལ་དེབ་ནང་ལ་བཀོད་བཞག་རེད། དེ་ཚང་མས་རིམ་པས་ག་ལེ་ག་ལེ་གཟིགས་པ་ཡིན་ན་ཆ་ཚང་ཕར་མཁྱེན་གྱི་རེད་བསམ་གྱི་འདུག་ད་ལྷག་པར་དུ་སྨན་པའི་ལྷན་ཚོགས་འདི་ག་སོ་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་དུས་ཙམ་པ་ལ། མཉམ་དུ་ལ་ང་ཚོས་ཀྱི་2012 13་པ་རང་ནས་དབུ་བཙུགས་བྱས་སྨན་པའི་ལྷན་ཚོགས་ལོ་10་ནང་ལོགས་ལ་བོད་གཞུང་རྩིས་ཞིབ་ལྷན་ཁང་ལ་སྙན་སེང་ཞུས་བྱས། དེ་ནང་ལོགས་ང་ཚོ་རྩིས་ཁྲ་རྒྱ་ཆེན་པོ་ཞེ་པོ་དང་དངུལ་འགྲོ་སོང་ཞེ་པོ་རྒྱ་ཆེན་པོ་བས་དེ་འདྲ་ཡོད་མ་རེད། དེ་ཡིན་པ་ཡིན་ནའི་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བྱས་སྨན་པའི་ལྷན་ཚོགས་སྐབས་སྔོན་མ་ཚོས་སྐུ་ལས་བསྐྱོན་ཡོད་རེད། དེ་འདྲའི་ཐོག་ལ་ཐབས་ཤེས་གནང་བཞག་ང་ཚོས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བྱས་བོད་གཞུང་རྩིས་ཞིབ་ལྷན་ཁང་ལ་ཡང་སྙན་སེང་ཞུས་བྱས། སྨན་པའི་ལྷན་ཚོགས་དེ་བོད་མིའི་སྒྲིག་འཛུགས་ནས་དབུ་འཛུགས་གནང་བཞག་པ་ཞིག་དང་ལྷག་པར་དུ་ཚོགས་པ་གལ་ཆེན་པོ་ཆགས་ཀྱི་འདུག་དེ་ལ་ལོ་10་ཡི་རྩིས་ཞིབ་འགྲོ་སྟངས་རེད། འདི་ཚང་མ་གཙང་མ་ཞིག་དགོས་ཀྱི་འདུག་ཞུས་བྱས་བྱས། 2013་ནང་ལོགས་ལ་དབུ་བཙུགས་བྱས་བྱས་ཟླ་བ་3་ཙམ་རིང་ག་ལ་བོད་གཞུང་རྩིས་ཞིབ་ལས་ཁུངས་ནས་རྩིས་པ་ཆེད་ལས་པ་གཏོང་གནང་མཛད་བྱས་ཟླ་བ་3་ནང་ལོགས་ལ་ཞིབ་ཕྲ་ལོ་10་གི་རྩིས་ཁྲ་དེ་ཚོ་གཟིགས་པའི་ཐོག་ནས་རྩིས་ཞིབ་ད་ལྟ་བར་དུ་ཆ་ཚང་ཞིག་ལེགས་གྲུབ་ཟིན་བྱས། ད་སྙན་ཐོ་ཆ་ཚང་མཇུག་སྐྱོང་གནང་ཡ་ཙམ་མ་ཞིག་ཆ་ཚང་ཞིག་ལེགས་གྲུབ་ཟིན་པ་དེ་ད་ང་ཚོའི་ལས་དོན་གལ་ཆེན་པོ་ཞིག་བརྩི་གི་ཡོད། ག་རེ་ཟེར་ན་ཚོགས་པ་ཞིག་ཡིན་པའི་ཆ་ནས་ཁྲིམས་དང་སྒྲིག་གཞི་དང་རྩིས་ཁྲ་དང་དེ་ཚོའི་རིགས་དེ་ག་སོང་ནས་གསལ་པོ་དང་ཕྱི་གསལ་ནང་གསལ་ཡིན་ན་རེད། གཙང་མ་ཡིན་ན་རེད། གསལ་པོ་དགོས་ཡ་དེ་གལ་ཆེན་པོ་ཆགས་དུས་ཙམ་པ་ལ་ང་ཚོས་དེ་གལ་ཆེན་པོ་ཞིག་བརྩིས་བྱས་འདུག་ཟེར་བྱས་པ་རེ་སྐུལ་ཞུས་པ་ནང་བཞིན་བྱས་བྱས། ཆེད་གཏོང་གནང་བ་ནང་བཞིན་ཆ་ཚང་ཅིག་ང་ཚོས་རྩིས་ཁྲ་ཚར་བྱས། ད་ལྟ་འདིའི་རྩིས་ཁྲའི་སྙན་ཐོ་འདི་ད་ལྟ་དེབ་རྒྱབ་ལ་བཀོད་བཞག་པ་འདི་རྩིས་ཞིབ་སྙན་ཐོ་རང་ཆགས་བསྡད་ཡོད་རེད། འདི་ནང་ང་ཚོ་བྱུང་སོང་ག་རེ་ཡོད་རེད། ལྷག་བསྡད་ག་རེ་ཡོད་རེད། དེ་བརྒྱུད་རིམ་དེ་ཆ་ཚང་ཅིག་ང་ཚོས་དེ་དེབ་ནང་ལ་ཕུལ་བཞག་ཡོད། དེ་གཅིག་ག་སོང་ནས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་གཉིས་པ་དེ་ལ་སྨན་པའི་ལྷན་ཚོགས་དེ་སྲ་བརྟན་རྒྱུན་གནས་ཡོང་ཡས་ལ་དཔེར་ན་ང་ཚོ་སྐབས་བཞི་པ་འགྲོ་བ་ཡིན་ན། ཧ་ལམ་མ་སོང་ན་ཡར་མར་རིག་གི་རིག་གི་ཡར་ལངས་གི་ལངས་གི་ལ་དེ་འདྲས་ཀྱི་ག་སོ་གོམ་པ་རྒྱབ་བྱས་ཡོང་བསྡད་པ་ཞིག་ཆགས་བསྡད་དགོས། རྩ་བའི་ཁོ་སྨན་པའི་ལྷན་ཚོགས་འདི་ག་སོ་ནས་ཆེ་མཐོང་དང་ལྡན་པའི་སྒོ་ནས་བོད་མིའི་སྒྲིག་འཛུགས་ནས་ཐུགས་འགན་བཞེས་པའི་ཐོག་ནས་བཙུགས་གནང་དུས་ད་ལྟ་བར་དུ་མཐུན་འགྱུར་རྒྱབ་སྐྱོར་ལམ་སྟོན་གནང་བྱས་ད་ལྟ་ང་ཚོ་དེ་ལྷག་པར་དུ་གསོ་རིག་སློབ་གྲྭ་ཁག་རེད། ཨེམ་ཆི་ཚོའི་མཐུན་འགྱུར་ལ་བརྟེན་བྱས་ད་ལྟ་ང་ཚོ་ལོ་10་འཁོར་མཛད་སྒོ་ཚུགས་ཡས་འདི་དང་དེ་ཚང་མའི་བཀའ་དྲིན་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་ལམ་སྟོན་དང་དེ་འདྲ་ཞིག་ལ་ང་ཚོ་གཞི་བཞག་པའི་ཐོག་ནས་དེ་རིང་ང་ཚོ་ཚང་མ་དགའ་དད་སྤྲོ་གསུམ་གྱི་ཐོག་ནས་མདང་དགོང་མཛད་རིམ་ལས་རིམ་གལ་ཆེན་པོ་ཞེ་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་སྨན་བླའི་རྗེས་གནང་ཞུ་ཡས་དང་། ལྷག་པར་དུ་དེ་རིང་ང་ཚོ་མཛད་སྒོ་ལོ་10་མཛད་སྒོ་ཚུགས་ཡས་དེ་བཀའ་དྲིན་ དེ་བརྒྱུད་རིམ་གྱི་ལོ་10་ནང་ལོགས་ཀྱི་ང་ཚོས་བྱས་རྗེས་མང་པོ་ཅིག་མུ་མཐུད་བྱུང་བ་ཡིན་ཙང་། དེ་ལ་བརྟེན་བྱས་ང་ཚོས་ཀྱི་ད་ལོ་10་མཛད་སྒོ་ཚུགས་ཐུབ་པ་རེད། དེ་ཅིག་ཞུ་ཡ་ཡིན། ད་སྨན་པའི་ལྷན་ཚོགས་དེ་དང་པོ་ང་ཚོས་སྐབས་བཞི་པའི་སྐབས་ལ་ཡིན་ན། ད་སྤྱིར་བཏང་ཁ་སོ་ནས་དཀའ་ངལ་གང་ལ་གང་འཚམ་འཕྲད་ཡོད་རེད། ཡིན་ནའི་ང་ཚོས་ཀྱི་ག་རེ་བྱས་ཡོད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་འབེབས་གནང་བཞག་པ་དབུས་བོད་མིའི་སྒྲིག་འཛུགས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ། གསོ་བ་རིག་པའི་བསྟན་པ་གལ་ཆེན་པོ་ཡིན་པ། དེ་འདྲའི་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་བྱས། ང་ཚོས་བརྩི་བཀུར་དང་དང་ལེན་ཡོད་པའི་ཐོག་ནས་གདོང་ལེན་བྱས་བྱས་དེ་འདྲ་ཞིག་རེད། ལྷག་པར་དུ་ད་དེའི་སྐབས་ལ། ད་2013་ནང་ལོགས་ལ་ང་ཚོས་སྨན་པའི་ལྷན་ཚོགས་ངོས་ནས་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་ཞུས་ཡོད་རེད། དམིགས་བསལ་ཚོགས་འདུ་སྐོང་ཚོགས་ཞུ་དགོས་ཡས་དེ་དང་། གཙོ་བོ་དེ་སྨན་པའི་ལྷན་ཚོགས་ཀྱི་དང་ང་ཚོ་གི་ཚོགས་མི་རེ་གཉིས་ཚང་མ་ཚང་དང་དེའི་གཅིག་པུའི་རྒྱུ་མཚན་གང་ཡང་མ་རེད། དཔལ་འབྱོར་འདུ་འགོད་འདྲ་པོ་དང་། ཁྱོན་ཡོངས་ཀྱི་གསོ་བ་རིག་པའི་བསྟན་དོན་དེའི་ཐོག་ལ་ཨེམ་ཆི་བགྲེས་པ་ཚོས་ཐུགས་འགན་བཞེས་པའི་ཐོག་ནས་ག་རེ་ག་རེ་གནང་ཡས་འདུག་ཡར་རྒྱས་ག་རེ་བཏང་ཡས་འདུག་ང་ཚོའི་སྐོར་རིག་གཞུང་སྡེ་ཚན་ཡིན་དུས་ཙམ་པ་རིག་གཞུང་ཐོག་ལ་ཚང་མས་ཕར་གསང་པོ་བྱས་བཀའ་མོལ་གནང་བའི་ཐོག་ནས་ཡར་རྒྱས་ག་རེ་བཏང་ཡས་འདུག་འདི་ང་ཚོས་ཀྱི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བྱས་2013་ནང་ལོགས་ལ་ང་ཚོས་དམིགས་བསལ་ཚོགས་འདུ་ཅིག་སྐོང་ཚོགས་ཞུས་ཡོད་རེད། དམིགས་བསལ་ཚོགས་འདུ་ནང་ལོགས་ལ་སྨན་པའི་ལྷན་ཚོགས་ཀྱི་སྐབས་དང་པོ་ནས་བཞི་པ་བར་གྱི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཟུར་པ་རྣམ་པ་དང་། སློབ་གྲྭ་ཁག་འགན་འཛིན། ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བཅས་བྱས་ཉི་མ་གཉིས་རིང་ལ་ཧང་སང་ཡས་ཀྱི་ཚོགས་འདུ་ཡག་པོ་ཞེ་པོ་བྱུང་སོང་། ཚོགས་འདུ་ཉི་མ་གཉིས་ཚུགས་པ་དེ་གི་ལམ་སང་གྲུབ་འབྲས་ཐོན་པ་དང་དེ་རེད་ཟེར་ཞུ་ཡས་དེ་ཁོ་དམིགས་བསལ་དེ་དཀའ་ལས་ཁག་པོ་རེད། དེ་ཡོད་མ་རེད། ཡིན་པ་ཡིན་ན་དེའི་ནང་ལ་བཀའ་མོལ་བྱུང་བ་མང་པོ་ཞིག་སྨན་པའི་ལྷན་ཚོགས་རེད། ལྷག་པར་དུ་གསོ་བ་རིག་པ་བསྟན་དོན་སྤྱི་ལ་ང་ཚོས་བསྟན་པ་སྤྱིའི་ཐོག་ལ་ཞབས་འདེགས་ག་རེ་ཞུ་ཡས་འདུག་ཕྱག་ལས་ག་རེ་གནང་ཡས་འདུག་རྦད་དེ་བཀའ་མོལ་གྲ་རྒྱས་པོ་ཞེ་པོ་བྱུང་བ་རེད། ལྷག་པར་དུ་སྨན་པའི་ལྷན་ཚོགས་ནང་ལོགས་ནས་གྲོས་ཆོད་ནང་ལོགས་ལ་ཐུགས་འགན་བཞེས་པའི་ཐོག་ནས་ཉམས་ཞིབ་རྒྱ་ཆེན་པོ་གནང་དགོས་ཡས། ད་ཉམས་ཞིབ་ལ་རིགས་མང་པོ་ཡོད་དུས་ཙམ་པ་ལ་ནད་བཅོས་ཉམས་ཞིབ་དང་སྨན་སྦྱོར་ཐོག་ལ་ཉམས་ཞིབ། ད་དེང་སང་ཚན་རིག་དང་མཐུན་པའི་ག་རེ་ག་རེ་གནང་ཡས་འདུག་དེའི་ཐོག་ནས་ཁ་གསལ་པོ་དང་ག་སོ་ནས་གྲུབ་འབྲས་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ངོས་ལེན་ཡོད་པའི་ཐོག་ནས་ཞིབ་ཚགས་པོ་ཞིག་འགྲོ་ཐུབ་པ་ཡིན་ན་དངོས་གནས་དེ་འདྲས་ཀྱི་ཞབས་འདེགས་རྒྱ་ཆེན་པོ་སྒྲུབ་ཀྱི་རེད་བྱས་བྱས་དེ་འདྲས་ཀྱི་དགོངས་པ་བྱུང་བ་རེད། དེ་ཡིན་ནའི་ད་ལྟ་རྦད་དེ་ཉམས་ཞིབ་རྒྱ་ཆེན་པོ་བཙུགས་ཡས་དང་ཕྱག་ལས་རྒྱ་ཆེན་མང་པོ་སྒྲུབ་པ་བྱས་པ་ལ་སྨན་པའི་ལྷན་ཚོགས་ནང་ང་ཚོ་ཚོགས་མི་ཡིན་མིའི་འཇོན་ཐང་ཡིན་ན་རེད། ཕྱི་ནང་གི་མཐུན་རྐྱེན་ཡིན་ན་མང་པོ་ཅིག་ཐོག་ནས་དཀའ་ངལ་འཕྲད་བྱས་དེ་ཡོད་མ་རེད། དེ་ཡིན་ནའི་ད་ལྟ་སྐབས་སུ་བབ་པ་སྨན་པའི་ལྷན་ཚོགས་རང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་བསྐུར་བཞག་པའི་གི་ཁྲིམས་ཡིག་གི་སྒྲིག་གཞི་དེ་མ་ནོར་བ་དང་ལག་ལེན་བསྟར་ཐུབ་པའི་དེ་གཙོ་བོ་དེ་ང་ཚོས་བཀོད་ཁ་སོ་ནས་བསམ་བློ་བཏང་གི་ཡོད། གཅིག་དེ་རེད། གཉིས་ནས་དམིགས་བསལ་ཚོགས་འདུའི་སྐབས་ལ་དགོངས་པ་བྱུང་བ་ནང་བཞིན་བྱས་རྗེས། སྨན་པའི་ལྷན་ཚོགས་དེ་ཁྲིམས་ཡིག་དབུ་བཙུགས་པའི་ཐོག་ནས་ད་ལྟ་བར་དུ་ལོ་10་འགྲོ་གི་རེད། 2003-4་ནང་ལ་གསོ་བ་རིག་པར་རྒྱ་གར་གཞུང་གི་ངོས་ལེན་ཡོད་རེད་ཡོད་མ་རེད་དེ་བཀའ་མོལ་ཡོད་ན་ཙམ་མ་གཞི་ག་གེ་ངོས་ལེན་ཡོད་མ་རེད། ད་ཆ་ད་ལོ་10་འགྲོ་ཚར་བ་རེད། ད་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དང་དེ་ཚོའི་ཐོག་ལ་གང་ཅིའི་ཐད་ལ་ལོ་9་ཡི་ཉམས་ཞིབ་ལ་གཟིགས་བྱས། དེང་སང་དུས་ཚོད་ལ་གཞིགས་པའི་གི་ཁྲིམས་ཡིག་བསྒྱུར་བཅོས་བཏང་ཡས་རེད། བསྐྱར་བཅོས་གནང་ཡས་རེད། ག་འདྲ་ཡག་འདུག་ཟེར་བྱས་ང་ཚོས་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། སྐུའི་འཕྲོད་བསྟེན་ལྷན་ཁང་རེད་བརྒྱུད་བྱས་ཡ་སྙན་སེང་ཞུས་ཡོད། ག་རེ་རེད་ཟེར་ན་འདི་ང་ཚོས་ཀྱི་སྨན་པའི་ལྷན་ཚོགས་ཀྱི་ལག་ལེན་བསྟར་ཡས་གཞི་དེ་ཁྲིམས་ཡིག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁྲིམས་ཡིག་100་ལས་བརྒལ་བའི་ལག་ལེན་ཅིག་ང་ཚོས་བསྟར་ཐུབ་ཀྱི་ཡོད་མ་རེད། ཁྲིམས་ཡིག་དགོངས་དོན་གཞིར་བཞག་ང་ཚོས་བཀའ་སྒྲུབ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ད་དེང་སང་གི་དུས་ཚོད་ལ་གཞིགས་པའི་གི་ང་ཚོས་འགྲོ་སྟངས་ག་རེ་ག་རེ་བྱེད་དགོས་རེད། སྨན་པ་ཚོས་དེ་གསོ་བ་རིག་པ་རྒྱ་གར་གཞུང་དམིགས་བསལ་གྱི་ངོས་ལེན་གནང་བཞག་ཡོད་དུས་ཙམ་པ་ལ་ད་དེའི་ཐོག་ལ་གསོ་བ་རིག་པ་ངོས་ལེན་གནང་པའི་ཐོག་ལ་ཞིབ་ཕྲ་ཞིབ་ཅིང་ཕྲ་བ་འདི་དང་འདི་རེད་ཟེར་མི་ཟེར་ངས་ང་རང་ཤེས་ཀྱི་ཡིན་མིན་ལ་ཞིབ་ཚགས་པོ་ཞིག་ཞེ་དྲག་གསལ་པོ་གས་ཞུ་ཟིན་མེད། ཡིན་པ་ཡིན་ནའི་བོད་ཀྱི་གསོ་བ་རིག་པ་ངོས་ལེན་གནང་མ་གནང་དང་གསོ་བ་རིག་པ་ངོས་ལེན་གནང་མ་གནང་དང་དེ་འདྲའི་ཐོག་ལ་ཁ་སོ་ནས་མཁས་དབང་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅི་ལྟར་བཀའ་མོལ་ཕར་ཚུར་གསལ་པོ་བཟོ་དགོས་དང་དེ་འདྲའི་གི་ཁ་སོ་ནས་གནང་དགོས་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་གསོ་བ་རིག་པ་རྒྱ་གར་གཞུང་ངོས་ལེན་གནང་པའི་ཐོག་ནས་ང་ཚོའི་ད་ལྟ་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ནང་ལ་དེ་འདྲའི་གི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ངོས་ནས་གསོ་བ་རིག་པ་རྒྱ་གར་གཞུང་ངོས་ལེན་གནང་པ་རེད། གནང་བ་ནང་བཞིན་བྱས་བྱས་ཁྱེད་རང་འདི་དང་འདི་བྱེད་དགོས་རེད་ཟེར་ག་གེ་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་གར་གཞུང་འབྲེལ་ལམ་ཡོད་པའི་ཐོག་འབྲེལ་ལམ་ཞུས་པའི་ཐོག་ནས་2013་ནང་ལོགས་ལ་ང་ཚོའི་སྨན་པའི་ལྷན་ཚོགས་དྲུང་ཆེ་ལྡི་ལི་དེ་བར་དུ་ཕེབས་དུས་ཙམ་པ་ལ་ཨ་ཡུ་ཤི་གི་དེ་བར་ལས་ཁུངས་རེད། ཆེད་ལས་མི་སྣ་དེ་བར་ཐུག་འཕྲད་ཞུས་ཡོད་རེད། ཞུས་བྱས་སྨན་པའི་ལྷན་ཚོགས་ཁ་སོ་ནས་ཚང་མ་ཡོད་པ་དང་། རྡ་རམ་ས་ནང་ལོགས་སྨན་རྩིས་ཁང་རེད། སྨན་པའི་ལྷན་ཚོགས་རེད། དེ་ཆ་ཚང་ཡོད་པ་ཚང་མས་མ་ག་མཁྱེན་གྱི་ཡོད་རེད། མ་མཁྱེན་པ་ན་ག་གེ་རེད་མི་འདུག་ལྷག་པར་དུ་ཁ་སོ་ནས་ང་ཚོའི་གི་སྨན་པའི་ལྷན་ཚོགས་ངོས་ནས་ཐད་ཀར་དབུས་གཞུང་དང་འབྲེལ་བ་ཡོང་ཡ་དེ་བརྒྱུད་རིམ་མང་པོ་ཞིག་ཐོག་ནས་ཁོ་ཏག་ཏག་བསྡད་ཀྱི་མེད་པ་དེ་གསལ་པོ་ང་ཚོས་ཧ་གོ་ཚར་བ་རེད། རྒྱ་གར་འགྲོ་སྟངས་ཐོག་ནས་ཁོ་མངའ་སྡེ་མངའ་སྡེ་བརྒྱུད་བྱས་བརྒྱུད་རིམ་འགྲོ་ཡ་ཙམ་མ་ཟད་ང་ཚོས་དབུས་གཞུང་ལ་ཐད་ཀར་མར་འབྲེལ་བ་གནང་ཡ་དང་ཐད་ཀར་བ་དེ་བྱེད་གནང་པ་ཡིན་ནའི་གྲུབ་འབྲས་ཐོན་ཞེ་པོ་ཅིག་ཡོད་པ་ཞིག་ང་ཚོས་གས་མཐོང་མ་སོང་། ལྷག་པར་ད་སིམ་ལ་ནས་སིམ་ལ་དང་ཨ་ཡུ་ཤི་ལས་ཁུངས་ནས་ང་ཚོ་ལ་ག་རེ་བརྗོད་ཡོད་རེད་ཟེར་ན། ཧི་མ་ཅལ་ནང་ལོགས་ལ་གསོ་བ་རིག་པ་ལག་ལེན་བསྟར་མཁན་གྱི་ཨེམ་ཆི་ག་ཚོད་ཡོད་རེད། དེའི་ཐོ་གཞུང་དེ་ཁྱེད་རང་ཚོ་ངེས་པར་དུ་མར་འབུལ་དགོས་རེད་ཞེས་བྱས་བྱས་ཕྱག་བྲིས་ཕེབས་ཡོད་རེད། ཕེབས་པ་ནང་བཞིན་ང་ཚོ་ཧི་མ་ཅལ་གཅིག་པོ་རེད་མི་འདུག་ཇམ་མུ་ཀ་ཤི་མིར་དང་སི་ཀིམ། ཝེསྟ་བེང་གལ། ཨ་ད་དེ་ས་གནས་ཁག་ཁ་ཤས་འབྲེལ་ཡོད་མང་པོ་ཅིག་ལ་དེ་ཕྱག་བྲིས་ད་ག་རང་གཅིག་པོ་འགྲོ་ཤག་ད་ག་ནང་བཞིན་སྐབས་མཚམས་དེ་ལ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་འབྲེལ་ཡོད་ཁ་ཤས་ལ་བཀའ་བསྡུར་ཞུས། ལྷག་པར་དུ་དེའི་ཨེམ་ཆི་ཐོ་གཞུང་དེ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་སིམ་ལ་ལ་མཛད་བྲེལ་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་སྐབས་ལ་ཕ་གི་ལ་ད་འབྲེལ་ཡོད་ཆེད་དང་དེ་འདྲའི་གི་ཐུགས་མངགས་ཡོད་པའི་ཐོག་ནས་ཅིག་ཕུལ་རོགས་ཞུས་ཞེས་ང་ཚོས་ཞབས་སྐུལ་ཞུས་བྱས་དེ་ཕར་འབྱོར་ཡོད་རེད། འབྱོར་བ་ནང་བཞིན་ཡང་བསྐྱར་ང་ཚོས་ཐོ་སྙིང་རྗེ་བཏང་པའི་ཐོག་ནས་ཁྱེད་རང་ཚོ་དེ་གི་ལག་ལེན་བྱེད་མཁན་ཨེམ་ཆི་ག་ཚོད་ཡོད་པའི་ཐོ་གཞུང་དུ་འབྱོར་སོང་། འབྱོར་བ་ནང་བཞིན་བྱས་ང་ཚོས་མར་དབུས་གཞུང་ཨ་ཡུ་ཤི་ལས་ཁུངས་ཨ་མ་ལ་མར་ཕུལ་ཚར་བ་ཡིན་ཞེས་གཞུང་འབྲེལ་ཡི་གེ་ད་གཞུང་འབྲེལ་ཡི་གེ་རང་རེད། ཐོག་མ་ང་ཚོ་ལ་ཕར་འབྱོར་ཚར་བ་རེད། ད་འདི་ནས་ཡི་གེ་ཕྱག་བྲིས་གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན། ད་སྨན་པའི་ལྷན་ཚོགས་ཟེར་ན་འདི་རེད། ཧི་མ་ཅལ་ནང་ལོགས་ཡིན་ན་རེད། ད་གསོ་བ་རིག་པའི་ལག་ལེན་བསྟར་མཁན། ལག་ལེན་གནང་བྱས་ཞབས་ལོ་20་འགྲོ་མཁན། གསོ་བ་རིག་པའི་ཐོག་ལ་མཁས་དབང་དེ་འདྲས་ཀྱི་ཐོ་གཞུང་ངེས་པར་དུ་དགོས་ཀྱི་འདུག་ཡོད་ཨ་ཡུ་ཤི་ཡིན་པའི་ལས་ཁུངས་ནང་ལོགས་ད་མ་གི་ཁོང་ཚོའི་གི་སྨན་པའི་ལྷན་ཚོགས་ཚོགས་མི་བདམས་མི་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་འདྲས་ཀྱི་དེ་ངེས་པར་དགོས་ཀྱི་འདུག་ཟེར་བྱས་ཕྱག་བྲིས་ང་ཚོ་ལ་ཕེབས་ཡོད་རེད། ད་ད་ལྟའི་ང་ཚོའི་སྨན་པའི་ལྷན་ཚོགས་ཚོགས་འདུ་ཚོགས་ཀྱི་རེད་ལ། དེ་དུས་བཀའ་མོལ་ཞུ་ཡས་དང་ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ལ་ཕར་བཀའ་སློབ་ལམ་སྟོན་ཞུ་ཡས་དང་། དེ་ཚོའི་རིགས་དེ་ང་ཚོའི་བརྒྱུད་རིམ་ད་ག་རང་འགྲོ་བྱས་ཕུལ་ན་མ་འོངས་པའི་ཐོག་ལ་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། གནས་སྟངས་ག་རེ་ཆགས་ཀྱི་རེད། འོ་དེའི་ཐོག་ལ་ལམ་སྟོན་བཀའ་སློབ་ཞུ་བའི་ཐོག་ནས་དེ་ཞིག་ཞུ་ཡས་རེད། ལྷག་པར་དུ་ས་གནས་མངའ་སྡེ་མངའ་སྡེ་ལ་གསོ་བ་རིག་པ་ལག་ལེན་བསྟར་མཁན་ཚང་མ་ས་གནས་གཞུང་ལ་དེབ་སྐྱེལ་བྱེད་དགོས་ཡོད། སློབ་གྲྭ་ཡིན་ན་རེད། ཨེམ་ཆི་ཡིན་ན་རེད། དེའི་ཕྱག་བྲིས་ཕེབས་ཡོད་རེད། སྤྱིར་བཏང་རྒྱ་གར་གཞུང་འགྲོ་སྟངས་ཐོག་ནས་ཁོ་ས་གནས་གཅིག་ལ་དེབ་སྐྱེལ་མེད་ན་ཁོ་དེ་སྨན་པའི་ལག་ལེན་བྱེད་མ་ཆོག་པ་དེ་ཁོ་ཁྲིམས་འགྲོ་སྟངས་ཅིག་ཁོ་གསལ་པོ་ཡིན་པ་ག་ཚང་མས་མཁྱེན་བསྡད་པ་ཞིག་རེད། དེ་ཚོའི་ཐོག་ལ་ཡིན་ན་ཨེམ་ཆི་རྣམ་པ་ཚོ་ད་ག་ཞུ་མཁན་རེད། ཚང་མས་ཀྱི་ཐུགས་ཁུར་བཞེས་ཅིག་གལ་ཆེན་པོ་མིན་འགྲོ་བསམ་བྱས། ད་ལྟ་ང་ཚོ་སྨན་པའི་ལྷན་ཚོགས་ངོས་ནས་འདི་དང་འདི་མ་བྱེད་ཟེར་བའི་ཐག་བཅད་བྱས་ཞུ་ཐུབ་ཡས་མི་འདུག་ལ། དམིགས་བསལ་ཞུ་ཡས་ཟེར་གལ་མེད། ད་འདི་བརྒྱུད་རིམ་གྱི་ཐོག་ནས་ཕར་ག་ལེ་གི་ག་ནས་གནང་ན་ཡག་ག་འདུག་གལ་ཆེ་ཤོས་དེ་མ་འོངས་པ་དེ་གལ་ཆེན་པོ་ཡིན་དུས་ཙང་མ་འོངས་པ་གནས་སྟངས་ག་རེ་ཆགས་ཀྱི་རེད། དེ་ལ་དགོངས་པ་བཞེས་ཅིག་གནད་འགག་ཅིག་མེད་འགྲོ་བསམ་བྱས། དེ་གི་དེ་རིང་འདི་མ་ཚང་མས་མཁྱེན་རྟོགས་ཆེད་དུ་ལ་མ་རོབ་ཙམ་ཞིག་ཞུས་པས། ད་ཞིབ་ཕྲ་ཞིབ་པོ་ཞིབ་པོ་ཞིག་ཞུ་ཡས་གལ་མེད། ད་དེ་ནས་ང་ཚོའི་སྨན་པའི་ལྷན་ཚོགས་ལོ་10་ཡི་མཛད་རིམ་ནང་ལོགས་ལ་ད་ངས་ཀྱི་མ་ད་གསོ་བ་རིག་པའི་ཐོག་ལ་འདི་བྱེད་འདི་མ་བྱེད་ཟེར་ཞུ་ཡས་དང་དེ་འདྲ་གལ་མེད། ཡིན་པ་ཡིན་ནའི་2012-13་བར་ལ་ང་ཚོ་སྨན་པའི་ལྷན་ཚོགས་ཚོགས་ཆེན་སྐབས་ལ་གྲོས་ཆོད་དང་པོ་ཅིག་ག་རེ་བཞག་ཡོད་ཟེར་ན། ད་ང་རང་ཚོའི་ག་སོ་ནས་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡི་ག་ལང་ཙམ་ཕེབས་ཡོད་རེད། ང་རང་ཚོ་སྨན་པའི་ལྷན་ཚོགས་ནས་ལོ་10་འགྲོ་གི་རེད། ད་སྨན་པའི་ལྷན་ཚོགས་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ག་སོ་རེད། སྤྱིར་བཏང་༸གོང་ས་སྐུ་ཕྲེང་ན་རིམ་ཐོག་ནས་བོད་བསྟན་པ་སྤྱི་དང་ལྷག་པར་དུ་གསོ་བ་རིག་པའི་ཐོག་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་གནང་བཞག་ཡོད་པ་དེ་ཚང་མས་མཁྱེན་ས་རེད། ལྷག་པར་དུ་ད་ལྟ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་སྐྱབས་བཅོལ་ཕེབས་མ་ཐག་བོད་གཞུང་སྨན་རྩིས་ཁང་དབུ་བཙུགས་ཡས་གསོ་བ་རིག་པའི་ཐོག་ལ་རྦད་དེ་ཞེ་པོ་ཅིག་ཐུགས་འགན་བཞེས་པའི་ཐོག་ནས་བཀའ་དྲིན་གནང་ཡོད་པ། དེ་འདྲའི་བཀའ་དྲིན་རྗེས་དྲན་ཐོག་ནས་ཨེམ་ཆི་གསོ་བ་རིག་པ་ཚང་མས་ཀྱི་ངོས་ནས་བཀའ་དྲིན་གཏང་རག་གི་ག་སོ་རེད་མེད་བརྟན་བཞུགས་ལྟ་བུ་ཞིག་དང་སྦྲགས་ནས་ད་སྨན་བླའི་གི་རྗེས་གནང་བཀའ་དབང་ག་རེ་བྱུང་ན་ཅིག་ཞུ་ཡས་དེ་ང་ཚོས་གྲོས་ཆོད་བཞག་བྱས་ཚང་མས་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཡོད་པའི་ཐོག་ནས་གྲོས་ཆོད་བཞག་པ་རེད། བཞག་པ་ནང་བཞིན་བྱས་བྱས་ང་ཚོས་དགའ་ལྡན་ཕོ་བྲང་ཡིག་ཚང་ལ་ང་ཚོས་ཡ་ཕྱག་བྲིས་ཕུལ་བ་ནང་བཞིན་མར་བཀའ་ལན་ཕེབས་ཡོད་རེད། ཕེབས་པ་ནང་བཞིན་ད་བརྟན་བཞུགས་ཕུལ་ཡས་དེ་ཁྱེད་རང་ཚོ་དམིགས་བསལ་དགོས་མ་རེད། ག་སོ་རེད། གསོ་བ་རིག་པའི་ལག་ལེན་བསྟར་མཁན་ས་གནས་ས་ཐོག་ལ་ད་ཀུན་སློང་བཟང་པོའི་ཐོག་ནས་ནད་པ་ལ་སྨན་བཅོས་གནང་པ་ཡིན་ན་ད་ག་རང་ག་སོ་རེད་མར་བརྟན་བཞུགས་འཐུས་འགྲོ་གི་རེད། ད་ཡིན་པ་ཡིན་ནའི་ད་རྗེས་གནང་གནང་ཡ་དེ་ཚོ་རིགས་དེ་དུས་ཚོད་ཅིག་གཟིགས་ཀྱི་ཡིན་ཟེར་མར་ང་ཚོ་ཕྱག་བྲིས་ཕེབས་པ་རེད། ཕེབས་པ་ནང་བཞིན་ང་ཚོ་འཕྲལ་མར་ལམ་སང་ཡ་ཕྱག་བྲིས་ཕུལ་བྱས་ད་རྗེས་གནང་དེ་དགོངས་གཞི་དུས་ང་ཚོས་དེ་ནི་དུས་ཚོད་ག་གེ་མེད། ཡང་ནི་དུས་ཚོད་རྒྱས་བཅད་གནང་ཞིག་ག་དུས་གནང་པ་ཡིན་ནའི་སྐྱབས་འཇུག་ཞུ་རོགས་བྱེད་ཟེར་ཡ་སྙན་སེང་ཞུས་པ་རེད། སྙན་སེང་ཞུས་པ་ནང་བཞིན་ད་ལྟ་ཉེ་ཆར་ཕལ་ཆེར་ཟླ་བ་གསུམ་བཞི་ཅིག་སྔོན་ལ་དུས་ཚོད་ཐུང་ཐུང་ནང་ལོགས་ལ་དུས་ཚོད་ཕུལ་ཡ་དེ་དང་ང་ཚོས་ལྷག་པར་དུ་སྐུའི་བླ་སྨན་ཞབས་ཞུ་ཨ་མ་རྟ་མགྲིན་ལགས་ཡ་མཉམ་དུ་བཅར་བྱས་ཞུས་པ་རེད། དེ་དུས་མར་ཞལ་བཞེས་ཕེབས་ཡས་ལ་ད་ཁྱེད་རང་ཚོ་ཏ་རིག་30། རྩ་བའི་ཏ་རིག་1་ལ་གནང་ཡས་ཐུགས་གཏན་འགྲོ་ཁེལ་བཞག་ད་ཡིན་ནའི་རྗེས་ལ་འགྱུར་བ་ཕྱིན་བྱས་ཏ་རིག་31་ལ་ཐུགས་གཏན་འཁེལ་སོང་། ཨ་ནི་ད་ཐུགས་གཏན་འཁེལ་བ་ད་ལྟ་ང་ཚོ་ཡོད་པ་དེ་ཚ་ཚ་འུར་འུར་བྱས་བྱས་ད་གལ་ཆེ་ཤོས་དེ་ལ་ཨེམ་ཆི་ཚང་མ་ག་ས་ག་ལ་ཁྱབ་བསྡད་པ་ཡོད་དུས་ཙམ་པ་ལ་ཚང་མ་ལ་དེ་ལན་ཅིག་མ་བསྐྱོན་པ་ཡིན་ན་གལ་ཆེན་པོ་སོང་བ་ལམ་སང་གསར་འགྱུར་བརྒྱུད་ལམ་ནང་ལ་མར་ཞུ་ཡས་དེ་ང་ཚོས་འགན་ཆེན་པོ་ཞིག་འཁྱེར་བྱས་མར་ཞུས་པ་རེད། ཞུས་པ་ནང་བཞིན་བྱས་ཨེམ་ཆི་བརྒྱ་ཆ་མང་ག་ལ་གང་འཚམ་ཅིག་གིས་ཕལ་ཆེར་མ་མཁྱེན་པ་བྱུང་ཡོད་མ་རེད་བསམ། ད་གྲོང་གསེབ་ཁག་དང་ལྷག་པར་དུ་ཁ་སང་ལ་དྭགས་དེ་བ་ནི་མར་ཁོང་ཚོ་ཁུག་ཀྱོག་མང་པོ་ཅིག་ལ་དེ་འདྲའི་གི་ ཡང་གནས་ཚུལ་ད་ཐོན་མ་ཐོན་དང་ཡང་འགྲོ་ལམ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་གིས་ཕེབས་ཐུབ་ཡོད་མ་རེད། བྱས་རྩ་བའི་ཚང་མས་མ་མཁྱེན་པ་ཟེར་གང་བྱུང་མེད་བསམ་གྱི་འདུག་དེ་ཡིན་དུས་ད་ལྟའི་ག་སོ་ནས་མདང་དགོང་ལས་རིམ་དང་པོ་དེ་ད་ང་རང་ཚོ་གསོ་བ་རིག་པ་རྗེས་འབྲང་བ་ཚང་མས་ཀྱི་ད་མི་ཚེ་ནང་ལོགས་ལ་ཧ་ཅང་སྐལ་བ་བཟང་པོ་དང་ག་སོ་ནས་གལ་ཆེན་པོ། ད་ལྷག་པར་དུ་གསོ་བ་རིག་པའི་ཕྱག་ལས་གནང་མཁན་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་རྒྱུན་དུ་ག་སོ་ནས་ཕར་ཉམས་བཞེས་གནང་ཡས་ཡིན་ན་རེད། ཉམས་བཞེས་གནང་བའི་ཐོག་ནས་ཕར་ནད་པ་ལ་འགྲོ་དོན་བསྐྱང་ཡས་ཆེད་དུ་ལ་ཧ་ཅང་གི་ད་རྩ་བའི་སྐྱབས་མགོན་རིན་པོ་ཆེ་མདང་དགོང་བཀའ་སློབ་ཕེབས་པ་ནང་བཞིན་བྱས་ཅིག་ཧ་ཅང་གི་ག་སོ་ནས་བཀའ་དྲིན་ཆེན་པོ་དང་སྐལ་བ་བཟང་པོ་ཞིག་ལ་ང་རང་ངོས་འཛིན་ཞུ་གི་ཡོད་ར། དེའི་མཉམ་དུ་ལ་ད་མི་མང་མང་པོ་ཅིག་ལ་དཔེ་དེ་མི་མང་སྔོན་མ་དང་དཔེ་དེ་འདྲའི་འཛོམས་མྱོང་མེད་པ། རྡ་རམ་ས་ནང་ལོགས་ལ་དཔེ་ཧང་སང་མི་འཛོམས་བྱས་དེ་འདྲའི་མི་མང་པོ་ཅིག་ལ་སློབ་ཕྲུག་རེ་མང་པོ་ཅིག་ལ་སྨན་བླའི་རྗེས་གནང་ཐོབ་བྱས་གོ་བ་བཟང་པོ་རག་པ་དེ་དཔེ་མི་སྲིད་ཀྱི་ག་སོ་ནས་བཀའ་དྲིན་ཆེན་པོ་རེད་ཟེར་དེ་དང་པོ་གཅིག་ཞུ་ཡས་ཡིན། ད་དེ་ནས་ད་ངས་ག་སོ་ནས་ཞེ་པོ་ཞུ་མི་དགོས་པ་བྱས། ད་ལྟ་ང་ཚོའི་གི་དུས་དེབ་དེ་ལ་སྐྱབས་མགོན་རིན་པོ་ཆེ་མ་ད་གསུང་འཕྲིན་ཅིག་བཀའ་དྲིན་གནང་ཡོད་རེད། ད་འདི་ངས་མ་ཅིག་ཞུས་བཞག་པ་ཡིན་ན། ད་དེའི་ནང་ལ་མ་ཚུད་པའི་ང་ཚོའི་གསོ་བ་རིག་པ་ང་ཚོས་མ་འཐད་པ་ཞུ་དགོས་ཡས་དང་འདི་འདྲ་གང་ཡང་མི་འདུག་དེ་ཅིག་མ་ཀློག་བཞག་གི་ཡིན། བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་བཙུགས་ནས་མི་ལོ་10་འཁོར་བའི་དུས་དྲན་དང་བསྟུན། ལས་བསྡོམས་སྙན་དེབ་ཅིག་འདོན་འཆར་ཡོད་པ་འདི་བརྒྱུད། ཚོགས་ཆེན་ལ་ཞུགས་མཁན་ཕྱི་ནང་གི་སྨན་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། འདས་པའི་གྲུབ་འབྲས་ལ་བསྔགས་བརྗོད་ཡོད། ཚང་མའི་བློ་ངེས་ལྟར་དེང་དུས་རབས་21་པའི་འཕེལ་རྒྱས་ཀྱི་རྗེས་སུ་འབྲངས་ཏེ་ཕྱིའི་མཐུན་རྐྱེན་བཟང་དུ་འགྲོ་བ་དང་ཆབས་ཅིག་ནད་རིགས་གསར་པ་ཁག་ཅིག་ཁྱབ་གདལ་འགྲོ་བཞིན་ཡོད། དེས་ན་རང་རེའི་སྨན་དཔྱད་གསོ་རིག་ཕྱུག་པོ་ཡོད་པའི་ཐོག་ད་དུང་ད་ཡོད་ནད་བརྟག་སྨན་བཅོས་ཀྱི་ཐབས་ལམ་ལ་ཡིད་ཚིམ་ནས་མི་སྡོད་པར། བརྟག་དཔྱད་ཉམས་ཞིབ་གསོ་རིག་གཞན་ཁག་གི་ཉམས་མྱོང་ཕྱོགས་བསྡུས་ཀྱིས་ནད་གཞི་དམིགས་བསལ་ཅན་རིགས་ལ་སྨན་སྦྱོར་གསར་པར་བརྟེན་ནས་རང་རེའི་གསོ་རིག་ཡར་རྒྱས་གདེང་འཁེལ་བ་ཡོང་བ་བྱེད་གལ་ཆེ། གསོ་བ་རིག་པ་དང་ནང་དོན་རིག་པ་ཟུང་འབྲེལ་གྱིས་གཞན་ཕན་རྒྱ་ཆེན་འབྱུང་བའི་ལྷག་བསམ་དང་སྙིང་སྟོབས་རྒྱུན་བསྐྱངས་ཡོད་པ་བཅས། ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17་པའི་ཤིང་རྟ་དང་ཟླ་བ་དང་པོའི་ཚེས་15། ཕྱི་ལོ་2014་ཟླ་བ་3་པའི་ཚེས་16་ལ། ད་འདི་ང་རང་ཚོའི་ཨེམ་ཆི་ཚང་མས་ཀྱིས་ཡང་སེ་ཡང་སེ་ཀློག་གནང་བྱས། འདི་ལ་དགོངས་པ་བཞེས་བྱས་ཕྱག་ལས་གནང་པ་ཡིན་ན། འདི་ལས་ལྷག་པ་ཞིག་ང་ཚོས་ཀྱིས་འདིའི་ངོས་ནས་མེད། ང་ཚོའི་ངོས་ནས་ཞུ་ཡས་དང་མི་སྲིད་ཟེར་མཁན་མེད། ད་ད་ལན་ང་ཚོས་ཀྱིས་ད་ལོ་10་གི་མཛད་སྒོ་དང་མཉམ་དུ་ལ་ད་ཟབ་སྦྱོང་གོ་སྒྲིག་གྲ་རྒྱས་པོ་ཞུ་ད་གས་ཞུ་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཉི་མ་གཅིག་དང་ཕྱེད་ཀ་མ་གཅིག་དུས་ཚོད་ཡོད་མ་རེད། དེ་ལ་དུས་ཚོད་ཐུང་ཐུང་ནང་ལོགས་ལ་ད་བརྗོད་གཞིར་མ་སོང་ད་གལ་ཆེ། དེང་སང་དུས་ཚོད་ལ་དཔེ་པའི་ན་ཚ་ཛ་དྲག་ཡོད་པ། ཚང་མས་ཕར་གྲོས་བསྡུར་བཀའ་བསྡུར་གནང་དགོས་ཡས། དེ་ཚོ་མང་པོ་ཅིག་གལ་ཆེན་པོ་ཞིག་མཐོང་སོང་། ལྷག་པར་དུ་ཁ་སང་ང་ཚོའི་སྐུའི་བླ་སྨན་ཟུར་པ་ཨེམ་ཆི་དོན་ལྡན་ལགས་ང་ཚོའི་སྨན་པའི་ལྷན་ཚོགས་ཚོགས་མི་ཚང་མས་ཀྱིས་གྲོས་བསྡུར་བྱུང་བ་ནང་བཞིན་བྱས་རྗེས། ཡར་བཅར་བྱས་ད་ཨེམ་ཆི་ལགས་ལོ་མང་པོ་ཞེ་པོ་ཅིག་ཕེབས་ཏེ་ཉམས་མྱོང་ཡོད་པ་དང་། ང་རང་ཚོ་ཨེམ་ཆི་གཞོན་མང་པོ་ཅིག་གིས་ད་དངོས་སུ་ཞེ་དྲག་མཇལ་ཡས་མྱོང་ཡོད་ཀྱི་མ་རེད། ད་མཇལ་ཡས་ཕར་བཞག་ནས་དེ་འདྲས་ཀྱི་ཟབ་སྦྱོང་པ་བཀའ་སློབ་གནང་ཡས་དང་ལམ་སྟོན་གནང་ཡས་དང་དེ་དག་ད་ལྟ་བར་དུ་དམིགས་བསལ་རྒྱ་ཆེན་པོ་གང་བྱུང་ཡོད་མ་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ང་ཚོས་ཀྱིས་གཟིགས་བྱས་ཨེམ་ཆི་ལགས་བཅར་བྱས་ད་ཨེམ་ཆི་ལགས་དགུང་ལོ་མཐོ་པོ་དང་སྐུ་གཟུགས་བབས་དང་དེ་དག་རྦད་དེ་རེད། དེ་ཡིན་པ་ཡིན་ནའི་ད་གསོ་བ་རིག་པ་སྤྱི་ལ་དགོངས་པ་བཞེས་པའི་ཐོག་ནས་ད་ལོའི་ཚོགས་འདུ་ཁང་ད་སློབ་ཕྲུག་རེད། ཨེམ་ཆི་ཕོན་ཆེན་ཕེབས་དགོས་རེད། ད་གཞུང་བཤད་རྒྱ་ཆེན་པོ་ཞེ་པོ་ཅིག་གནང་མ་ཐུབ་པ་ཡིན་ནའི་རྩ་ཆུ་ལག་ལེན་ཅིག་དམར་ཁྲིད་ཅིག་གནང་ཐུབ་པ་ཡིན་ན་དེ་ཡིས་རྦད་དེ་ཞེ་པོ་ཅིག་ཐུགས་ཕན་གསོས་ཡས་དང་། ད་རྦད་དེ་ག་སོ་ཟབ་སྦྱོང་ཉི་མ་ལྔ་དྲུག་ཚུགས་པ་ལས་ལྷག་ཙམ་གྱི་ཁེ་ཕན་ཡོང་ས་རེད་ཞེས་བྱས་ཁ་སང་ང་ཚོ་ཡར་བཅར་བྱས་ཨེམ་ཆི་ལགས་གསུང་ཡས་ལ་ད་རྩ་དང་དེ་འདྲའི་གྲ་རྒྱས་པོ་ད་གས་ངས་ཡོང་གི་མ་རེད། ད་ཁྱེད་རང་ཚོ་ངའི་ཆུ་སྐོར་ལ་དམར་ཁྲིད་ན་ལག་ལེན་འདི་ཏོག་འགྲིག་གི་རེད་གསུངས་བྱས་ཞལ་བཞེས་གནང་བའི་ཐོག་ནས་ད་ལྟའི་ཆ་ལ་ད་སང་ཉིན་ཆུ་ཚོད་3་པ་ལ་ཕེབས་ཡས་དངོས་གནས་ཐུགས་ཐག་རང་ཆོད་བྱས་དེ་འདྲ་ཡིན་ཞུ་ཡིན། ད་ལྷག་པར་དེ་མཉམ་དུ་ལ་ད་ལྟ་ཉེ་བའི་ཆ་ལ་སྨན་རྩིས་ཁང་ངོས་ནས་ཉམས་ཞིབ་སྡེ་ཚན་ངོས་ནས་ཁྲག་རླུང་སྟོད་འཚངས་ཐོག་ལ་ཉམས་ཞིབ་གནང་བྱས་ལོ་མང་པོ་ཅིག་དེའི་གྲུབ་འབྲས་དེ་ཡིན་ན་རྒྱལ་སྤྱིའི་ཚགས་པར་ནང་ལ་དུས་དེབ་ལ་ཐོན་པ་དང་དེ་འདྲས་ཀྱི་དངོས་གནས་ཀྱི་དེ་ཡིན་དུས་ང་ཚོ་སྨན་པའི་ལྷན་ཚོགས་ངོས་ནས་རྦད་དེ་དགའ་བསུའི་འཚམས་འདྲི་དང་སྦྲགས་པའི་ཐོག་ནས་ད་ནི་ཚོགས་ཆེན་འདི་ལ་གལ་ཆེན་པོ་བརྩིས་བྱས་དེ་ཡི་མ་ངོ་སྤྲོད་གནང་ཡས་དང་དེའི་ཐོག་ལ་ཕར་ཚུར་བགྲོ་གླེང་གནང་ཡས། ལྷག་པར་དུ་ཁ་སང་ཉེ་བའི་ཆ་ལ་ད་ལྟ་སྨན་པའི་ལྷན་ཚོགས་ཚོགས་མི་ཟུར་པ་ཨེམ་ཆི་རྣམ་རྒྱལ་ཁྱུང་གསར་ལགས་ཡིན་ནའི་སྒེར་གྱི་ངོས་ནས་ཉམས་ཞིབ་གནང་བཞག་པའི་གྲུབ་འབྲས་དེ་འདྲ་འདུག་ཁ་སང་ཨེམ་ཆི་ལགས་ད་དུས་ཁོམ་ཡོད་ན་ནི་དེ་ང་ཚོས་མཉམ་དུ་ལ་མ་མཛད་རིམ་ནང་ལ་བསྐུལ་ཡོད་ཞུས་བྱས་ད་ལྟ་ད་མཛད་བྲེལ་རྐྱེན་པས་ཕྱི་ལོགས་ཕེབས་དགོས་བྱུང་མ་སོང་གསུངས་འདུག་དེ་ཚོ་ཡིན་ནའི་ང་རང་ཚོ་གསོ་བ་རིག་པ་ལག་ལེན་བསྟར་མཁན་སུས་ཀྱིས་གཟེངས་ཐོན་པའི་ཕྱག་ལས་གནང་པ་ཡིན་ནའི་དེ་ལ་ཚང་མས་ རྒྱབ་སྐྱོར་གནང་ཡས་དང་། ཚང་མས་འདི་ལ་ག་སོ་ནས་མཐུན་འགྱུར་གནང་བྱས་ཡག་ཐོག་ཡག་བརྩེགས་ལ་གནང་ཡས་དེ་གཅིག་གྱུར་ནུས་པ་ཅིག་རེད་བསམ་གྱི་འདུག་ཕྱོགས་གཅིག་ལ་གཅིག་གནང་པ་ཡིན་ན་ཕྱོགས་གཅིག་ནས་ཁོ་འཇམ་ཐིང་ཐིང་ཞུ་བ་ཡིན་ན་ཨ་ནི་ཁོ་ཡ་ནུས་པར་མ་སོང་ན་སྤུངས་ཐུབ་ཡས་དང་འདི་མེད་དུས་ཁོ་འདི་ངས་གལ་ཆེན་པོ་ཅིག་རེད་དེ་ཞིག་ཞུ་ཡས་ཡིན། གཉིས་པ་དེ་ལ་ད་ང་ཚོའི་གི་དང་དེང་སང་དུས་ཚོད་ནང་ལོགས་ལ་མཆིན་པའི་གཉན་ཚད་ཡིན་ན་རེད། མཆིན་ནད་དུག་ཐབས་ཡིན་ན་རེད། ཧེ་པ་ཊའི་ཊི་སི་དེ་འདྲ་བི་སི་ག་རེ་ཡིན་ན་དེ་འདྲའི་ན་ཚ་ཛ་དྲག་པོ། གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་བ་ནང་བཞིན་བྱས་བོད་པའི་སྤྱི་ཚོགས་ཆུང་ཆུང་མི་འབོར་ཉུང་ཉུང་ནང་ལ་བརྒྱ་ཆ་གང་ལ་གང་འཚམ་ཐུག་པ་ཡོད་པ། མི་200 300 བརྟག་དཔྱད་བྱས་པའི་ཐོག་ནས་མི་15 20 དེ་འདྲའི་གི་བརྟག་དཔྱད་བྱས་ཏེ་ནད་པ་ཐོན་ཡོང་དུས་བརྒྱ་ཆ་གང་ལ་གང་འཚམ་ཐུག་པ་ཡིན་པ་དེ་ད་ཚང་མས་ཤེས་ས་རེད། དེ་ལ་ཙམ་མིན་པ་འཛམ་བུ་གླིང་ཐོག་ལ་དེ་འདྲའི་ན་ཚ་ལ་ང་ཚོས་ཀྱི་གསོ་བ་རིག་པའི་ཐོག་ནས་གསོ་སྨན་གནང་བྱས་ཐུགས་ཕན་གསོས་ཀྱི་ཡོད་པ་དང་ཕན་བསྡད་པ། ད་དེ་ལ་ཨེམ་ཆི་བགྲེས་པ་མང་པོ་ཞིག་ཕེབས་ཡོད་རེད། དངོས་གནས་སྨན་བཅོས་གནང་ཡོད་རེད། གནང་བྱས་ཕན་ཡོད་པ་དངོས་གནས་ཀྱི་ད་ཚན་རིག་ཐོག་ནས་པུ་རུབ་ཡོད་ན་མེད་ནས་རྒྱུ་མཚན་ལྡན་པ་ཡོད་ན་མེད་ནས་ཕན་བཞག་པའི་གི་ནད་པའི་ཐོག་ནས་ཁ་གྲགས་པ་དང་དངོས་གནས་ཕན་བསྡད་པ་ནད་པ་མང་ཐག་ཆོད་ཡོད་རེད། འདི་ང་ཚོས་ཀྱི་ཁོ་སྡིངས་ཆའི་སྟེང་ལ་ཁོ་ཉམས་ཞིབ་གྲུབ་འབྲས་ཐོག་ནས་ཡར་སྟོན་མ་ཐུབ་ལྷག་བསྡད་པ་ཙམ་རེད་མ་གཏོགས་པ་ཅིག་གསོ་བ་རིག་པའི་ཐོག་ནས་དེ་འདྲའི་ན་ཚ་ཛ་དྲག་པོ་ཡོད་པ་ལ་ཞབས་འདེགས་ཞུ་ཐུབ་ཀྱི་ཡོད་པ་དེ་ཏན་ཏན་གྱི་ཁ་སོ་རེད། ཡོད་བསྡད་པ་ཅིག་རེད་ཞུ་ཡ་ཡིན། གནང་དགོས་འདུག་ཚང་མས་སུས་དགོངས་འཆར་གནང་པ་ཡིན་ནའི་ཚུར་དུ་གཅིག་གཉིས་ཅིག་ང་ཚོས་དུས་ཚོད་ཕུལ་བྱས་མ་འོངས་པ་འཕྲོད་བསྟེན་ལྷན་ཁང་རེད།